ལགས་སོ། ད་ང་ཚོ་འཛིན་གྲྭ་དགུ་པ་ཚོ། ད་རེས་ཉི་མ་བདུན་པ་འདི་ཡིན་པ་ཡོད། པེ་ཅིང་དྲ་ཐོག་གི་སློབ་ཚན་འདི། བྱས་ཙང་ད་རེས་ཁ་སང་ང་ཚོ་ག་རེ་ཕྱིན་པ་རེད་ཟེར་ན། ཨིན་ཌེན་གྱི་ནང་ནས་འབྲེལ་སྒྲ་ཕྱིན་ཡིན་པ། འབྲེལ་སྒྲ་དེ་ལས་ཁ་སང་ང་ཚོ་མང་པོ་ཕྱིན་པ་རེད། རྟེན་དང་བརྟེན་པའི་འབྲེལ་བ་ཟེར་མཁན་རེད་བ། བདག་པོ་དང་དངོས་པོའི་འབྲེལ་བ་ཟེར་མཁན་རེད་བ། ཁྱད་གཞི་ཁྱད་ཆོས་ཀྱི་འབྲེལ་བ་ཟེར་མཁན་རེད་བ། ད་འདི་ནང་བཞིན་གྱི་འབྲེལ་བ་མང་པོ་ཞེ་པོ་ཅིག་གཞི་མཐུན་གྱི་འབྲེལ་བ་ཟེར་མཁན་དེ་འདྲ་མང་པོ་ཕྱིན་ཡིན་པ། ད་ད་རེས་ང་ཚོ་ག་རེ་འགྲོ་གི་རེད་ཟེར་ན། འབྲེལ་སྒྲ་དང་བྱེད་སྒྲ་གཉིས་ནང་ནས་བྱེད་སྒྲའི་ནང་གསེས་ག་རེ་ག་རེ་ཡོད་རེད། ཡང་འཛིན་གྲྭ་དགུ་པའི་ནང་ལ་ཡང་བྱེད་སྒྲ་ལ་ནང་གསེས་ཁ་ཤས་ཡོད་རེད། སྤྱིར་བཏང་ང་ཚོ་འཛིན་གྲྭ་དམའ་ཚོ་ལ་ཡིན་ན། ག་རེ་ཟེར་དགོས་རེད། བྱ་བ་རྒྱང་བ་དང་ཉེ་བ་ཟེར་གྱི་མི་ཤུ་ཞེ་པོ་གང་ཡང་ཡོད་མ་རེད། ད་ད་ལྟ་འདིའི་ནང་ལ་ཡང་འཛིན་གྲྭ་དགུ་པ་འདིའི་ནང་ལ་ཡང་བྱེད་སྒྲ་ལ་ཡང་ནང་གསེས་དབྱེ་བ་ཅིག་ཁ་ཤས་བྱས་ཤག་ད་དེ་གཟིགས་རོགས་གནང་། དང་པོ་དེའི་ནང་གསེས་དབྱེ་བ་དང་པོ་དེ་ག་རེ་འདུག་ཟེར་ན། བྱེད་པ་པོ་ལ་འཇུག་པ་ཟེར་ཞིག་འདུག་དེ་གི་ངས་བྱས་ཏེ་དཔེར་བརྗོད་ཞིག་བྲིས་རྗེས་འདི་ང་ལ་མར་བཏང་གིན་ད་དེ། དཔེ་ཆ་བཞག་ན་ང་ཚོ་དཔེར་བརྗོད་ཀྱི་ཐོག་ནས་འདི་ནང་ལ་དེ་ཤོག་གྲངས་20་འདི་ནང་གཟིགས་རོགས་གནང་། ཤོག་གྲངས་20་འདི་ནང་ལ་ཡ་ད་གསུམ་པ་དེ་རེད། ཁ་སང་ང་ཚོ་དང་པོ་གཉིས་པ་ཕྱིན་ཚར་ཡིན་པ། གསུམ་པ་དེ་ལ་ཡ་ག་རེ་བྲིས་འདུག་ཟེར་ན། གཤམ་གྱི་དཔེར་བརྗོད་རྣམས་བྱེད་སྒྲའི་ནང་གསེས་གང་ཡིན་ངོས་འཛིན་བྱེད་དགོས། ད་བྱེད་སྒྲའི་ནང་གསེས་ག་རེ་རེད་དེ་ངོས་འཛིན་བྱེད་ཤོག་ཟེར། དཔེར་བརྗོད་རྣམས་སུ་ངས་དེ་དཔེར་བརྗོད་དེ་བྲིས་ཀྱི་བྲིས་ཀྱི་བྱེད་ཀྱི་ཡིན། སྤུ་གུ་ཚོས་དེ་མཉམ་དུ་ཤེས་འགྲོ་གི་རེད་བ། ག་རེ་བྲིས་འདུག་ད་ཡིག་མཁན་གྱིས་ཡི་གེ་བྲིས་བྲིས་འདུག་དེ་ན། དཔེ་ཆ་བཞག་ན་དཔེར་བརྗོད་དང་པོ་དེ་ལ་ཡ། ཡིག་མཁན་གྱིས་ཡི་གེ་བྲིས་བྲིས་འདུག་དེ། ཡི་གེ་བྲིས་ཟེར། ད་སྤྱིར་བཏང་ང་རང་ཚོ་ད་ལྟ་བྱེད་སྒྲ་ལབ་ཡོང་དུས་མཁྱེན་གྱི་རེད། སྤུ་གུ་ཚོས་ཀྱི་དེ་ས་དེ་རྒྱབ་དགོས་ཡ་དགོས་པའི་རྒྱུ་མཚན་ག་རེ། བྲིས་པ་དེ་ལ་བརྟེན། བྲིས་པ་དེ་ལ་བརྟེན་ནས་ས་དེ་རྒྱབ་པ་རེད་བ། གཞན་བྲིས་པ་དེ་མེད་པ་ཡིན་ན་འབྲེལ་སྒྲ་ཆགས་ཀྱི་རེད་བ། ཡིག་མཁན་གྱི་ཡི་གེ་ས་དེ་ཆགས་ཀྱི་རེད་བ། ད་ག་རེ་ཟེར་དགོས་རེད། ད་ལྟ་འདིའི་ནང་ནས་འདི་གའི་ནང་ནས་ག་རེ་རེད་འདུག་ཟེར་བ་དེ། ཡིག་མཁན་གྱིས་ཡི་གེ་བྲིས་ཟེར། ཡིག་མཁན་གྱིས་ཡི་གེ་བྲིས་ཟེར། བྱེད་སྒྲའི་གི་ནང་གསེས་ཀྱི་འདི་གའི་ནང་ནས་ག་རེ་རེད་འདུག་ཟེར་བ། ཡིག་མཁན་གྱིས་ཡི་གེ་བྲིས། དེ་ང་ཚོ་གསལ་པོ་ཞེ་པོ་ཅིག་རེད་ཤག་བྱེད་པ་པོ་ལ་འཇུག་པ་ཟེར་མཁན་དེ་རེད་འདུག་བྱེད་པ་པོ་ལ་འཇུག་པ། བྱེད་པ་པོ་སུ་རེད་འདུག་དེ། ཡིག་མཁན་དེ། ཡིག་མཁན་ཟེར་ན་ཡི་གེ་བྲིས་མཁན་ཟེར་བ་རེད་ད། ཡིག་མཁན། ཨོ། ད་ཡིག་མཁན་དེ་གིས་ག་རེ་བྱས་འདུག་ཡི་གེ་བྲིས་མཁན་དེ་གིས་བྲིས་འདུག་དེ། བྱས་ཙང་འདི་བྱེད་པ་པོ་དེ་སུ་རེད་འདུག་ད་རེས་དེ། བྱེད་པ་པོ་ལ་འཇུག་པ། བྱེད་པ་པོ་དེ་དགོས་ད། བྱེད་པ་པོ་ལ་སྟོན་དགོས་ཡོད་ཙང་དེ་ཡིག་མཁན་གྱིས་ཡི་གེ་བྲིས། གསལ་པོ་ཞེ་པོ་ཅིག་འདུག་དེ། ཡིག་མཁན་ཟེར་དེ་བྱེད་པ་པོ་བྱས། ཨ་ནི་བྱེད་པ་པོ་ལ་འཇུག་པ། དཔེར་བརྗོད་འདིའི་རིགས་དེ། ཡིག་མཁན་གྱིས་ཡི་གེ་བྲིས་ཡིན་ནའི་འདྲ། མ་བྱན་གྱིས་ཁ་ལག་བཟོས་ཡིན་ནའི་འདྲ། དགེ་རྒན་གྱིས་ཡི་གེ་བསླབས་ཡིན་ནའི་འདྲ། དེ་གའི་གང་ག་ག་རེ་བྱེད་པ་པོ་ལ་འཇུག་པ་རེད་བ། ད་དེ་ལ་སོགས་པའི་དཔེར་བརྗོད་མང་པོ་བྱུང་བ་རེད། ད་དཔེར་བརྗོད་གཉིས་པ་དེ་ཡིན་ད། ག་རེ་འདུག་ད་ཡིན་ད། དཔེར་བརྗོད་གཉིས་པ་དེ་ག་རེ་འདུག་བསམ་གྱིས་མི་ཁྱབ་བྲིས་འདུག་དེ་ཡིན་ན། ག་རེ་བྲིས་འདུག་བསམ་གྱིས་མི་ཁྱབ་བྲིས་འདུག་དེ། བསམ་གྱིས་མི་ཁྱབ། དོན་དག་ག་རེ་ཟེར་དགོས་རེད། བསམ་གྱིས་མི་ཁྱབ་ཟེར་ན། ད་བསམ་བློ་བཏང་ཡག་གི་ཚད་གཞི་ལས་བརྒལ་ཚར་འགྱོ་དེ་འདྲ་ཅིག་ལ་བསམ་གྱིས་མི་ཁྱབ་རེད། ད་ཤེས་བཞིན་ཕ་མའི་བཀའ་དྲིན་བསམ་གྱིས་མི་ཁྱབ་པ་རེད་ད་ཟེར་གི་འདུག་སུ་དང་སུ་ཡིན་ནའི་ངས་ཁ་སང་ནས་ཞུས་བྱུང་། སེམས་ཅན་དུད་འགྲོ་ཡན་ཆད་ནས་བྱས་ནས་ཕ་མས་སྤུ་གུ་བསྐྱངས་སྟངས་ཅིག་ལྟ་ད། ཞེ་པོ་ཅིག་ད་དངོས་གནས་རང་བློས་བཏང་གི་ཐོག་ནས་སྤུ་གུ་དེ་གི་སྲོག་ལ་ཡ་དེ་བྱེད་ཀྱི་འདུག་འོ་འདི་ལ་ཡ་བསམ་གྱིས་མི་ཁྱབ་པ། བཀའ་དྲིན་བསམ་གྱིས་མི་ཁྱབ། ང་རང་ཚོ་བོད་པ་ལ་ཆ་བཞག་ན་སྐྱབས་མགོན་ཡིད་བཞིན་ནོར་བུས་ང་ཚོ་བོད་འབངས་འདི་ག་ལ་ཡ་བཀའ་དྲིན་བསམ་གྱིས་མི་ཁྱབ་པ་རེད་ད་ཟེར་གི་འདུག་ད། འོ་ད་འདིར་བསམ་གྱིས་མི་ཁྱབ་པ་ཟེར་དུས་ཙང་དེ་ད་དེ་ཁྱབ་ཟེར་མཁན་དེ་བྱ་བ་རེད་བ་ད། བྱ་བ་འདི་ལ་ཡང་ག་རེ་བསམ་གྱིས་མི་ཁྱབ་ཟེར། དེའི་བྱ་བ་དེ་ག་རེ་ཟེར་དགོས་རེད་དེ། བཀའ་དྲིན་བསམ་གྱིས་མི་ཁྱབ་ཟེར་དུས་ཙང་ཡ་ད་དོན་དག་རྡོག་རྡོག་ད་གིན་ཞུས་པ་ནང་བཞིན་བསམ་ཡུལ་ལས་འདས་པར་གྱིས་རོ་ད། བྱས་ཙང་འདི་ལ་དེ་གའི་ནང་ནས་བྱེད་སྒྲའི་གི་ད་ཅིག་ནང་གསེས་དབྱེ་བ་ནང་ནས་ག་རེ་རེད་འདུག་ཟེར་བ་དེ། བཀའ་དྲིན་བསམ་གྱིས་མི་ཁྱབ་ཟེར། ག་རེ་མི་ཁྱབ་པར་འདུག་བསམ་བློ་བཏང་ཡག་གི་བསམ་གྱིས་མི་ཁྱབ་ཟེར། ད་འདི་དཔེ་ཅིག་འདུག་བྱས་འདི་མར་ལྟ་ཞོག་དེ་ནས་མར་ལྟ་གིན་དང་ཚོ། བྱེད་པ་པོ་ལ་འཇུག་པ་མར་བཞག་བྱེད་པ་ལ་འཇུག་པ་མར་བཞག་དེ་གཉིས་ཀ་མཉམ་དུ་འཇུག་པ་ལ་མར་བཞག་བྱེད་སྒྲ་རྗེས་མཐུན་པ་ལ་འཇུག་པ་ཟེར། འདི་ལ་བྱེད་སྒྲ་རྗེས་མཐུན་ལ་འཇུག་པ་དེ་གསུམ་པ་དེ་རེད་དོ། དེ་བྱེད་སྒྲ་རྗེས་མཐུན་པ། བྱེད་སྒྲ་དང་གཅིག་པ་རེད་བཞག་ཟེར། བྱེད་སྒྲ་དང་པ་དེ་བྱེད་སྒྲ་རང་རེད་ཟེར་ན་ཡང་ཏོག་ཙམ་བདེ་པོ་མི་འདུག་འོ་ད་བྱེད་སྒྲ་དང་གཅིག་པ་རེད་བཞག་ཟེར་དེ་ལ་ཡང་བྱེད་སྒྲ་རྗེས་སུ་མཐུན་པ་སྟེ། བསམ་གྱིས་མི་ཁྱབ། བཀའ་དྲིན་བསམ་གྱིས་མི་ཁྱབ། རོ། བཀའ་དྲིན་བསམ་གྱིས་མི་ཁྱབ། འདོམ་གང་གིས་རིང་དྲགས་ཤག་ཟེར་རུང་། རོ། དེ་ག་རང་གིས་བྱུང་མ་སོང་ཟེར་བཟོ་ཅིག་མི་འདུག་འོ་དེ་ཚོ་གང་ག་བྱེད་སྒྲ་རྗེས་མཐུན་པ་རེད། རོ། སྒོར་མོ་གཅིག་གིས་མཐོ་དྲགས་ཤག་ཟེར་བཟོ་ཅིག་ཡང་མིན་ན། ཨང་ཀི་གཅིག་གིས་ལོན་མ་སོང་ཟེར་དུས་ང་ཚོ་སྤུ་གུ་དེ་འདྲ་གིས་ང་ཨང་ཀི་གཅིག་གིས་ལོན་མ་སོང་ཟེར། ཁྱེད་རང་ལོན་མ་འཇོག་མཁན་དེ་ག་རེ་ཨང་ཀི་གཅིག་དེ། ཁོ་བྱེད་སྒྲ་རྗེས་མཐུན་པ་ཟེར་རེད། གཅིག་པ་གཅིག་རྐྱང་དེ་བསམ་གྱིས་མི་ཁྱབ་པ་དང་། མཁྱེན་ཟེར། འོ་ཡ་ཅེ། ད་དེ་ནས་ང་ཚོ་ག་རེ་གཉིས་པ་དེ་ག་རེ་རེད། གསུམ་པ་དེ་ག་རེ་རེད་ཟེར་ན། རླུང་གིས་ཤིང་སྡོང་བཅག་ས། གཅིག་པ་གཅིག་རྐྱང་རེད། གང་དེ་ད་སོར་ཆེ། ད་རླུང་གིས་ཤིང་སྡོང་བཅག་ཟེར། རླུང་གིས་ཤིང་སྡོང་བཅག་ཟེར་བྲིས་འདུག་འདི་ན། ད་འདི་འདི་གའི་ནང་ནས་ག་རེ་འདུག་ཟེར་ཏེ། རླུང་གིས་ཤིང་སྡོང་བཅག་བྱེད་པ་པོ་ལ་འཇུག་པར་འདོད། བྱེད་པ་ལ་འཇུག་པར་འདོད་ཟེར་དུས་བྱེད་པ་པོ་གསལ་པོ་ཞུ་ཤོག་དེ། ད་རེས་ཤིང་སྡོང་བཅག་མཁན་དེ་སུ་རེད་འདུག་ཤིང་སྡོང་བཅག་མཁན་དེ་ག་རེ་རེད་འདུག་རླུང་དེ་རེད་འདུག་དེ། ཨོ་བྱས་ཙང་འདི་འདྲ་ཡིན་དུས་ཙང་ལ་བྱེད་པ་པོ་ལ་འཇུག་པ། དེ་དང་གཅིག་པ་གཅིག་རྐྱང་རེད་འདུག་དེ། ཡིག་མཁན་གྱིས་ཡི་གེ་བྲིས་དང་རླུང་གིས་ཤིང་སྡོང་བཅག་ནི་གཅིག་པ་གཅིག་རྐྱང་རེད་འདུག་འདི་ནང་ལ་ཡ་བྱེད་པ་པོ་དེ་ག་རེ་འདུག་ཟེར་ན། བྱེད་པ་པོ་ལ་འཇུག་པ་དེ་ག་རེ་འདུག་ཟེར་ན། བྱེད་པ་པོ་དེ་ཡི་གེ་དེ་རེད་ཤག་ཡི་གེ་ཡིག་མཁན་དེ། འདི་ནང་ལ་རླུང་དེ་འདུག་ཨོ་ཡ་ད་དེ་རེད་ཟེར། ཨོ་ཡ། ད་རླུང་གིས་ཤིང་སྡོང་བཅག་བྱས། ད་དེ་ནས་མར་ཡོང་ནས་ང་ཚོ་ག་པར་སླེབས་སོང་ཟེར་ན། ཆུ་སྐྱར་མཐོང་བས་ཆུ་ཡོད་པ་ཤེས་ཟེར་ཤག་དེ། ཆུ་སྐྱར་ག་རེ་བྱས་ས། ཕར་ཕྱིན་ས་དེ་ཆུ་སྐྱར་མཐོང་བས་ཆུ་ཡོད་པ་ཤེས། ཆུ་སྐྱར་མཐོང་བས་ཆུ་ཡོད་པ་ཤེས་ཟེར་དོ་རེད། ད་དེ་ག་རེ་ཟེར་ཡིན་རེད་དོ། དེ་ན་ནི་མ། བྱེད་པ་པོ་ལ་འཇུག་པ་མ་རེད་ཤག་བྱེད་པ་ལ་འཇུག་པ་མ་རེད་ཤག་དེ་གཉིས་ཀ་མཉམ་དུ་འཇུག་པ་ལ་མ་རེད་ཤག་བྱེད་སྒྲ་རྗེས་མཐུན་མ་རེད་ཤག་བྱས་ན་ག་རེ་འདུག་ད། བྱེད་སྒྲ་རྒྱུ་མཚན་སྟོན་པ་ལ་འཇུག་པ་དེ་གསལ་པོ་ཞིག་འདུག་དེ། རྒྱུ་མཚན་ག་རེ་འདུག་ཟེར་ཤོག་དེ། ཆུ་སྐྱར་མཐོང་བས་ཆུ་ཡོད་པ་ཤེས། ཆུ་སྐྱར་ཟེར་ན་སྤུ་གུ་ཚོས་དོ་སྣང་བྱུང་ཡོད་རེད། ཆུ་ཡོད་ས་དེ་འདྲ་ལ་ཡ་བྱ་དཀར་པོ་ཆུང་ཆུང་ཅིག་རོ། བྱ་དཀར་པོ་ཆུང་ཆུང་ཆུའི་སྒང་ལྡིང་ལྡིང་འདུག་ཁོ་ཉ་མཐོང་བ་དང་ལམ་རྒྱང་མི་དགེ་ཆུ་མི་འགྲོ་ཉིན་ཞིག་འདུག་ཨོ་འདི་ལ་ཡ་ཆུ་སྐྱར་ཟེར། ཁོ་ཆུ་གིས་ཁུར་དགོས་རེད་ད། ཆུ་སྐྱར་མཐོང་སོང་ན་ཆུ་ཡོད་པ་ཞིག་སྒྲུབ་དགོས་རེད་ད། བྱས་ཙང་འདི་འདྲ་ཡིན་དུས་ཙང་ལ་ཆུ་སྐྱར་མཐོང་བས་ཟེར་དོ་དེ་བས་ཟེར། བྱེད་སྒྲ་རྒྱུ་མཚན་ལ་འཇུག་པ། ཆུ་སྐྱར་མཐོང་བས་ཆུ་ཡོད་པ་ཤེས། ཆུ་ཡོད་པ་དེ་ག་རེ་བྱས་ནས་ཤེས་འདུག་རྒྱུ་མཚན་ག་རེ་ལ་བརྟེན་ནས་ཤེས་འདུག་ཟེར་ན་ཆུ་སྐྱར་དེ་མཐོང་བ་ཡིན་ཙང་། ཆུ་སྐྱར་དེ་མཐོང་བ་ཡིན་ཙང་ནི་ཆུ་ཡོད་པ་ཤེས། དཔེ་ཆ་བཞག་ང་ཚོ་གཟིགས་དོ། དུ་ལྡན་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར། གཟིགས་དོ་དེ། ཕ་གི་ད་ཕ་གི་རི་དེ་གང་མེ་འབར་ཤག་ག་རེ་བྱས་ནས་ཟེར་དུ་བ་འདུག་གི་འདུག་མེ་ཡོད་ན་དུ་བ་འདུག་གི་རེད་བ་ད། ཨོ་ད་འདི་འདྲ་ཟེར་ཤག་བྱས་ཙང་འདི་འདྲ་ཡིན་དུས་ཙང་ལ་ཡ། བས་བས་ཟེར་དེ་མང་ཆེ་རྒྱུ་མཚན་སྟོན་པ་ལ་འགྲོ་གི་རེད། ངས་ཡག་པོ་སྦྱངས་བས། ཡིག་ཚད་ཡག་པོ་བྱུང་སོང་། ཡིག་ཚད་ཡག་པོ་བྱུང་དགོས་ཡག་གི་རྒྱུ་མཚན་ག་རེ་འདུག་ཡག་པོ་སྦྱངས་བས། ཁ་ལག་ཡག་པོ་ཟས་པས། གྲོད་ཁོག་མ་ལྟོགས། གྲོད་ཁོག་མ་ལྟོགས་ཡག་དེ་རྒྱུ་མཚན་ག་རེ་འདུག་ཁ་ལག་ཡག་པོ་ཟས་འདུག་དེ་ནི། ཨོ་འདི་དང་གཅིག་པ་གཅིག་རྐྱང་རེད་ད། ཆུ་སྐྱར་མཐོང་བས་ཆུ་ཡོད་པ་ཤེས། ཨོ་ཡ་ཇི་ལྟར་འདི་བྱེད་སྒྲ་རྒྱུ་མཚན་ལ་འཇུག་པ། བྱེད་སྒྲ་རྒྱུ་མཚན་སྟོན་པ་ལ་འཇུག་པ། ད་དེ་ནས་མར་གཅིག་འགྲོ་གི་འདུག་དོ། མང་པོ་ཞེ་དྲག་ཕྱིན་ནས་ཅང་མི་འདུག་ཨོ་སློབ་མས་སྨྱུ་གུས་ཡི་གེ་བྲིས་ཟེར་ཞིག་འདུག་སྟེ། སློབ་མས། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་རེད་བ། སྨྱུ་གུས། ཡ་གི་གུ་ཡི་ག་གི་གུ་གི་ཡི་གེ་རེད་བ། ཡི་གེ་བྲིས་ཟེར་རེད། སློབ་མས་སྨྱུ་གུས་ཡི་གེ་བྲིས། འོ་ཡ། ད་འདི་ག་རེ་འདུག་ཅེས་འདི་གའི་ནང་ནས། སློབ་མས་སྨྱུ་གུས་ཡི་གེ་བྲིས། སློབ་མ་ཟེར་ན་སློབ་ཕྲུག་ཚོ་ཟེར་བ་རེད་ད། སློབ་ཕྲུག་ཚོས་ག་རེ་ཡི་གེ་བྲིས་དོ། སྨྱུ་གུ་འདི་གིས་སྨྱུ་གུས་ཡི་གེ་བྲིས་དོ། དེ་དགེ་རྒན་གྱིས་ས་སྨྱུག་ཡི་གེ་བྲིས་གཅིག་པ་གཅིག་རྐྱང་རེད་ད་ག་ད། ད་འདི་གའི་ནང་ནས་བྱེད་པ་པོ་ལ་འཇུག་པ་ཡང་མ་རེད་ཤག་རེད་བ། བྱེད་པ་ལ་འཇུག་པ་མ་རེད་ཤག་དེ་གཉིས་མཉམ་དུ་འཇུག་པ་སྟེ། དེ་གཉིས་མཉམ་དུ་འཇུག་དོ། ད་ད་རེས་འདི་ནང་ལ་བྱེད་པ་པོ་འདུག་བྱེད་པ་འདུག་བྱེད་པ་སུ་དེ་ལས་ཀ་ག་རེ་བྱེད་ཀྱི་ནས་རོགས་པ་བྱེད་ཡིན་དེ་རེད། ད་ལྟ་ག་རེ་རོགས་པ་བྱེད་དོ། སྨྱུ་གུ་དེ་གིས་རོགས་པ་བྱེད་ཀྱི་འདུག་དེ། སུ་ལ་རོགས་པ་བྱེད་དོ། སློབ་མ་དེ་ལ། ག་རེ་བྱེད་ཡ་རོགས་པ་བྱེད་དོ། ཡི་གེ་བྲིས་ཡ་ལ། བྱེད་དོ། འོ་ཡ་ད་དེ་འདྲ་ཡིན་དུས་ཙང་ལ་སློབ་མས་སྨྱུ་གུས་ཡི་གེ་བྲིས་ཟེར་དེ་ག་རེ་ཟེར་ན་དེ་གཉིས་གཉིས་ཀ་མཉམ་དུ་འཇུག་པ་ལ་འཇུག་པ་སྟེ། དེ་གཉིས་ག་གི། བྱེད་པ་པོ་དང་བྱེད་པ་མཉམ་དུ་འཇུག་ཡོད་དེ། དཔེ་ཆ་བཞག་ན་དགེ་རྒན་གྱིས་ས་སྨྱུག་གིས་ནག་པང་སྟེང་དུ་ཡི་གེ་བྲིས་ལབ་སོང་ན། བྱེད་པ་པོ་དེ་སུ་རེད། དགེ་རྒན། བྱེད་པ་དེ་ག་རེ། ས་སྨྱུག་དེ། འོ་དེ་ནང་བཞིན་གྱི་ད་ལྟ་གཅིག་པ་གཅིག་རྐྱང་དེ་དཔེར་བརྗོད་འདི་ནང་ལ་ག་དེ་དོ། སློབ་མས་སྨྱུ་གུས་ཡི་གེ་བྲིས་ཟེར་བྲིས་ཤག་སློབ་མ་འདི་བྱེད་པ་པོ་རེད། སྨྱུ་གུ་འདི་བྱེད་པ་རེད། ཨ་ནི་ཡི་གེ་བྲིས་ཤག་ཁོ་གཉིས་གཉིས་ཆར་དཀའ་ལས་བརྒྱབ་ནས་ཡི་གེ་འདི་བྲིས་པ་རེད་ད། བྱས་ཙང་འདི་འདྲ་ཡིན་དུས་འདི་གཉིས་གཉིས་མཉམ་དུ་འཇུག་པ། གཉིས་ཀ་མཉམ་དུ་འཇུག་པ་ཡིན་རེད་ཤག་འོ་ཡ་ད་སྤུ་གུ་ཚོ་འདི་ག་ཚོད་སོང་། ད་འདི་ནས་མར་གཅིག་པ་གཅིག་པ་རེད་ཅེས་རེད་ཤག་འདི་འདྲ་བཞག་བཞག་མི་འགྲོ། ཕལ་ཆེར་འདི་ག་ཚོད་ལ་བཞག་ན་འགྲིག་ས་རེད་བསམ་གྱི་འདུག་ར། དཔེ་ཆ་བཞག་འདི་ནང་ལ་བྲིས་འདུག་དེ། འོ་འདིའི་འོག་ད་ག་རང་ལ་དེ་ཤོག་གྲངས་20་འདི་ནང་ལ་གསལ་ཨ། སློབ་མས་སྨྱུ་གུས་ཡི་གེ་བྲིས་ཟེར་མཁན་འདིའི་འོག་ད་ག་ག་རེ་འདུག་དོན་གྲུབ་ཀྱིས་རྡོ་གཞུས་ཟེར་བྱེད་པ་པོ་ལ་འཇུག་པ། རྡོ་བཞུ་མཁན་དེ་སུ་རེད་དོ། དོན་གྲུབ། རེད་བ། ད་དེའི་འོག་དེ། བཟོ་བས་ཁབ་ཀྱིས་གོས་བཙེམས། གཉིས་ཀ་ལ་འཇུག་པ། བཟོ་བ་ཟེར་ཙ་ན་ཡང་། བཟོ་མཁན་དེ་ཁོ་གོས་ལོག་བཟོ་མཁན་ཡིན་ནའི་འདྲ། ག་རེ་ཡིན་ནའི་ལས་ཀ་ག་རེ་ཡིན་ནའི་བྱེད་མཁན་དེ་ལ་བཟོ་བ་ཟེར་རོ། ཁོ་ལ་གོས་བཙེམ་ཡག་ལ་རོགས་པ་སུས་བྱེད་དོ། ཁབ་དེས་བྱེད་དོ། བྱས་ཙང་དེ་གཉིས་གཉིས་ཀ་མཉམ་དུ་འཇུག་པ། དེ། དེ་གཉིས་མཉམ་དུ་འཇུག་པ། ག་རེ་མཉམ་དུ། དེ་གཉིས་ཟེར་དུས་བྱེད་པ་པོ་དང་བྱེད་པ་གཉིས་མཉམ་དུ་འཇུག་པ། ད་དེའི་ནང་ལ་ཡ་ཤོག་གྲངས་20་འདི་ནང་རང་འཇགས་སྡོད་དང་། གཡག་གིས་རྩྭ་ཟས། བྱེད་པ་པོ་ལ་འཇུག་པ། རྩྭ་ཟ་མཁན་དེ་སུ་རེད་དོ། གཡག་དེ་རེད་དོ། བྱས་ཙང་བྱེད་པ་པོ་ལ་འཇུག་པ། ད་འདི་ནང་གཅིག་འདུག་གསར་པ་གཅིག་འདི་ང་བྲིས་འདི་ག་འདི། ཨོ། དེ་ནང་གཅིག་བྲིས་བྱ་དེ་གསར་པ་གཅིག་རིག་པ་ངང་གིས་འཕེལ་ས། རིག་པ་ངང་གིས་འཕེལ། དོན་དག་ག་རེ་ཟེར་བ་རེད་ཟེར་ན། རིག་པ་འདི་ག་ལེ་ག་ལེ་འཕེལ་ཕྱིན་པ། དཔེ་བཞག་ང་རང་ཚོ་སློབ་ཕྲུག་ཚོ་ཡིན་ན་དཔེ་གལ་ཆེན་པོ་རེད་དེ། རིག་པ་ངང་གིས་འཕེལ་ས་རེད། ཉི་མ་གཅིག་སློབ་སྦྱོང་བྱས། ཉི་མ་གཉིས་སློབ་སྦྱོང་བྱས་སོང་ན། རིག་པ་འདི་ཡག་རུ་ཡག་རུ་ཡག་རུ་འགྲོ་གི་རེད། ཉི་མ་གཅིག་གཡུག་བཞག་གཉིས་གཡུག་བཞག་ག་འདྲ་ལྟར་ལས་ཀ་འདི་གས་མ་སོང་། སློབ་སྦྱོང་འདི་གས་མ་བྱས་བྱས་བཞག་སོང་ན་ལྐུགས་རུ་ལྐུགས་རུ་འགྲོ་གི་རེད། ད་གྲོགས་པོ་ཡག་ཤོས་སློབ་དེབ་དེ་རེད། གྲོགས་པོ་ཡག་ཤོས་དེབ་རེད། དེབ་ལ་མཉམ་དུ་མང་པོ་བྲིས་སོང་ན། གྲུབ་འབྲས་དེ་གས་མ་སོང་ག་རེ་སྨིན་གི་རེད་ཟེར་ན། རིག་པ་ངང་གིས་འཕེལ་ཡོང་གི་རེད། འཕེལ་ཟེར་ན་ཡར་འཕེལ་རྒྱས་ཕྱིན་པ། མང་རུ་ཕྱིན་པ་རེད། ད་རིག་པ་དེ་ཡག་རུ་ཡག་རུ་ཡག་རུ་འགྲོ་གི་རེད། ཤེས་ཡག་མང་རུ་མང་རུ་འགྲོ་གི་རེད། འོ་དེ་ག་རེ་རེད་འདུག་ཟེར། དེ་གའི་ནང་ནས་བྱེད་པ་པོ་ལ་ཡང་འཇུག་པ་མ་རེད་ཤག་བྱེད་པ་ལ་ཡང་འཇུག་པ་མ་རེད་ཤག་དེ་གཉིས་གཉིས་མཉམ་དུ་འཇུག་པ་ལ་ཡང་མ་རེད་ཤག་བྱེད་སྒྲ་རྗེས་མཐུན་པ་ཡང་མ་རེད་ཤག་བྱེད་སྒྲ་རྒྱུ་མཚན་སྟོན་པ་ཡང་མ་རེད་ཤག་ད་བྱས་ན་ག་རེ་འདུག་བྱེད་སྒྲ་ངང་ཚུལ་སྟོན་པ་ཟེར། དེའི་ངང་གིས་ཟེར་དུས་ཙམ་ལ་ཡ། ཨིན་ཇི་ནང་ལ་LY་ཟེར་ཞིག་འདུག slowly ཟེར་ཡིན་ཟེར་རེད། ཡང་མ་རེད། quickly ཟེར་ཡིན་ཟེར། འོ་དེ་ནང་བཞིན་གྱི་ད་ད་ལྟ་འདི་ག་རེ་ཅིག་འདུག་ཟེར་ན། ང་ཚོའི་ག་རེ་ཟེར་རེད། ངང་གིས་ཟེར་དུས་ག་ལེ་ག་ལེ་ག་ལེ། རིམ་པ་རིམ་པ་བྱས་ནས་ཡར་འཕེལ་རྒྱས་ཕྱིན་པ་དེ་ལ་ངང་ཚུལ་སྟོན་པ། བྱེད་སྒྲ་ངང་ཚུལ་སྟོན་པ་ལ་འཇུག་པ། བྱེད་སྒྲ་ངང་ཚུལ་སྟོན་པའི་དཔེར་བརྗོད་ག་རེ་འདུག་ཟེར་ན། རིག་པ་ངང་གིས་འཕེལ། སློབ་སྦྱོང་ཉི་མ་གཅིག་བྱས་གཉིས་བྱས་སོང་ན། ཨ་ནི་རང་བཞིན་གྱིས་རིག་པ་དེ་འཕེལ་ཡོང་གི་རེད། རིག་པ་འཕེལ་སོང་ཤེས་ཡག་ནུས་པ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། ད་ང་ཤེས་ས་མ་རེད་ཟེར་ལབ་བྱས། ཨ་ནི་ཉི་མ་གཅིག་བཞག་གཉིས་བཞག་སོང་ན་སྐྱོ་རུ་སྐྱོ་རུ་མི་ཤུགས་གཅིག་ཡག་འགྲོ་ཡ་གང་ཡོད་མ་རེད། འོ་ཡ་ཅིག་ད་འདི་འདྲ་ཡིན་དུས་ང་ཚོ་ད་ལྟ་བྱེད་སྒྲའི་ནང་གསེས་ཀྱི་དཔེར་བརྗོད་ཀྱི་ངོས་འཛིན་བྱེད་སྟངས་དེ་འོ་འདི་འདྲས་ཟེར་གྱི་ཡིན་ད། འདི་གཟིགས་རོགས་གནང་སྤུ་གུ་ཚོས། ད་སྤུ་གུ་ཚོས་ད་ལྟ་དྲི་བ་ང་ཚོ་གསུམ་པ་དེ་ཕྱིན་ཡིན་པ། ད་བཞི་པ་དེ་ལ་ཤོག་གྲངས་20འི་ནང་གི་རེད། ད་བཞི་པ་དེ་ལ་ཡང་དྲི་བར་ལན་ཐོབ་ཟེར་ཞིག་འདུག་སྟེ། དྲི་བར་ལན་རྒྱབ་ཤོག་ལན་ག་རེ་རྒྱག་དགོས་རེད། དྲི་བ་དེའི་ནང་ལ་འདི་བྲིས་གནང་འདུག་བ། དེ་གཟིགས་ཤོག་བྱེད་འབྲེལ་གྱི་ཕྲད་10་ལ་ཨིན་ལྡན་ཟེར་དོན་གང་ཡིན་ནམ། བྱེད་འབྲེལ་ཕྲད་ལྔ་བྱས། འབྲེལ་སྒྲའི་ཕྲད་ལྔ་བྱས། གི་གྱི་གྱི་ཡི་ལ་ཡ། དེ་གི་གྱི་ཡི་ཡི་ལྔ་པོ་བྱས། འདི་ལ་ས་བརྒྱབ་སོང་ན་ཡང་གི་གྱི་གྱི་གི་མ་ལ་ཡིག་རོ། འོ་ཡ་ད་འདི་གའི་ཕྲད་10་པོ་འདི་ལ་ཡ་ཟེར་བ། ཨིན་ལྡན་ཟེར་དོན་གང་ཡིན་ནམ། ད་དེ་གཟིགས་ཤོག་དབྱངས་ཨི་དང་ལྡན་པས་ན་ཨིན་ལྡན། དེ་གའི་ཚང་མ་ལ་དབྱངས་ཨི་རྒྱབ་ཤོག་འདི་ལྟར་གཟིགས་དང་། གི་གུ་རྒྱབ་དོ། དེ་གི་གུ་རྒྱབ་དོ། གི་གུ་རྒྱབ་དོ། གི་གུ་རྒྱབ་དོ། དབྱངས་ཨི་རེད་དེ། དབྱངས་ཨི་དང་ལྡན་པས་ན་ཨིན་ལྡན་ཟེར། དབྱངས་ཨི་རྒྱབ་ཡོད་པ་ཡིན་ཙང་དེ་གས་ལ་ཨིན་ལྡན་ཟེར་ལབ་རེད་ཅེས་རེད། ཨི་དང་ལྡན་པ། ལྡན་པ་ཟེར་ན་ཡོད་པ་རེད་བ། ག་རེ་ཡོད་རེད་ཟེར་ན། དབྱངས་ཨི་ཡོད་པ་ཡིན་ཙང་ཨ་ནི་ཨིན་ལྡན་ཟེར་ལབ་རེད་ཅེས་རེད། འབྲེལ་སྒྲའི་གི་ཕྲད་ད་ལྟ་དཔེ་ཆ་བཞག་ན་ག་གི་གུ་གི། ག་ཡ་བཏགས་གྱ་གི་གུ་གྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། འ་གི་གུ་འི། ཡ་གི་གུ་ཡི། ཡིན་ནའི་ལས་དབྱངས་ཨི་རེད། ད་འདིའི་རང་འཇགས་ཡང་བྱེད་སྒྲ་བཟོ་མཁན་ཡིན་ན་ག་གི་གུ་གི་ས་གིས། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཡ་གི་གུ་ཡི་ས་ཡིས་བྲིས་ཀྱི་ཡིན་པ་ཡིན་ནའི་ལས་གང་ལྟར་གི་གུ་ཡོད་རེད། བྱས་ཙང་གི་གུ་དེ་ལ་ཡ་ག་རེ་ཟེར་རེད་ཟེར་ན་ཨིན་ལྡན་ཟེར། དབྱངས་ཨི་དང་ལྡན་པས་ན་ཨིན་ལྡན། དབྱངས་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་ཡོད་པ། བྱས་ཙང་དབྱངས་ཨ་གི་གུ་ཨི་ཡོད་པ་ཡིན་ཙང་ཨ་ནི་ཨི་དང་ལྡན་པ། འོ་ད་དེ་དྲི་བ་དེ་ལན་འདི་རྒྱག་ཡ་རེད། མཁྱེན་སོང་དེ། ཤོག་གྲངས་20འི་ནང་གི་དྲི་བ་བཞི་པའི་དྲི་བ་དང་པོ་འདིར་ད། ཨོ་དབྱངས་ཨི་དང་ལྡན་པས་ན་ཨིན་ལྡན། དྲི་བ་ཁོ་རང་ལ་ག་རེ་བྲིས་འདུག་ཨོ། བྱེད་འབྲེལ་གྱི་ཕྲད་10་ལ་ཨིན་ལྡན་ཟེར་དོན་གང་ཡིན་ནམ་བྲིས་འདུག་དེ་ལན་འོ་དེ་རྒྱག་ཡ་རེད། དབྱངས་ཨི་དང་ལྡན་པས་ན་ཨིན་ལྡན། ད་དེའི་འོག་ནས་དྲི་བ་གཉིས་པ་དེ་ག་རེ་བྲིས་འདུག་ཟེར་ན། ཨོ། ད་ལྟ་དྲི་བ་བཞི་པ་དེ་གི་གཉིས་པ་དེ་རེད་ད། དང་པོ་དེ་འདི་ཡིན་པ། གཉིས་པ་དེ་ལ་ཡང་། ཨིན་ལྡན་གྱི་སྒྲའི་སྦྱོར་ཚུལ་ཇི་ལྟར་ཡིན་ནམ། སྒྲ་སྦྱོར་བྱེད་སྟངས། ཨིན་ལྡན་གྱི་སྒྲའི་སྦྱོར་ཚུལ་ལས་སླ་ཤོས་རེད། ག་ང་གི། ག་ལ་ང་ལ་ཡང་གི་འགྲོ་གི་རེད་ད། ན་མ་ར་ལ་དེ་གས་ལ་ག་ཡ་བཏགས་གྱ་གི་གུ་གྱི་འགྲོ་གི་རེད་ད། ད་བ་ས་དེ་གས་ལ་ཀྱི་འགྲོ་གི་རེད་ད། ཨ་ནི། རྗེས་འཇུག་བ་ཡིན་མཁན་དང་རྗེས་འཇུག་མེད་མཁན། མ་གི་གུ་མི་ཟེར་མཁན་ར་བ། ས་ཟེར་མཁན་ར་བ། པ་ཟེར་མཁན་འདྲ་ཡོང་གི་རེད་བ། འོ་ད་དེ་ཚོ་ལ་ཡ་ནི། ཡ་གི་གུ་ཡི་བྲིས་ནའི་འདྲ། ཡ་གི་གུ་ཡི་བྲིས་ནའི་ག་རེ་བྲིས་ནའི་བྲིས་ཤོག་ཟེར་ཏེ། འ་དང་མཐའ་མེད་ཡི་དང་ཡིན། རེད་བ། གསལ་པོ་ཞེ་པོ་ཅིག་སྟོན་ཡོད་རེད་བ། དེ་དབྱངས་ཅན་གྲུབ་པའི་རྡོ་རྗེ་ད། ང་ཚོ་འདི་ནང་ལ་ཡ་ག་རེ་གསུངས་རེད། ནོ། ག་རེ་གསུངས་ཡོད་རེད་ཟེར་ན། ན་མ་ར་ལ་གི་ད་བ་ས་གི། འ་དང་མཐའ་མེད་ཡི་དང་ཡིན་ཟེར་ནས་གསལ་པོ་ཞེ་པོ་ཅིག་སྒྲའི་སྦྱོར་ཚུལ། ཕྲད་སྦྱོར་སྟངས་འདི་གསལ་པོ་ཞེ་པོ་ཅིག་ལེགས་བཤད་ལྗོན་དབང་ནང་ལ་གསལ་པོ་ཞེ་པོ་ཅིག་གསུངས་བཞག་འདུག་འོ་ད་སྦྱོར་སྟངས་འདི་འདི་རེད། འདི་ལ་དམིགས་བསལ་མ་ཤེས་ཡ་གལ་དགོས་ཀྱི་ཡོད་མ་རེད། འོ་ཡང་ཅིག་འཛིན་གྲྭ་དགུ་པ་ཚོ་ཨ་ལས་ད་རིང་གི་རྩིས་གཞི་འདི་ལས་འོ་དེ་གས་ཅིག་ཤེས་པ་བྱེད་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་ཆེ།